ད་ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བཙུན་མ་རྣམས་ཀྱིས་དགེ་འདུན་པ་བཞིན་དུ་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་གྱིས་སློབ་གཉེར་བྱས་ཏེ་དགེ་བཤེས་མ་གང་མང་ཞིག་ཐོན་ཐབས་ལ་འབད་བརྩོན་བྱེད་བཞིན་པ་ལྟར། བལ་ཡུལ་དུ་ཡོད་པའི་བཙུན་དགོན་སྐྱིད་གྲོང་ཐུགས་རྗེ་ཆོས་གླིང་དུ་ཐོས་བསམ་གྱི་སློབ་གཉེར་བྱེད་སྟངས་ཀྱི་ཐད་ནས་འགྱུར་བ་ག་འདྲ་ཞིག་ཕྱིན་པ་དང་། ད་ལྟ་གནས་སྟངས་ག་འདྲ་ཞིག་ཆགས་ཡོད་པའི་ཐད་ནས་བགྲོ་གླེང་བྱས་ནས། ད་ཕྱིས་སུ་ཡོད་པའི་བཙུན་དགོན་སྤྱི་གི་འགྱུར་བ་ལ་ཞིག་ལྟ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་ཨ་ནེ་སངས་རྒྱས་ཆོས་སྒྲོན་ལགས་གདན་འདྲེན་ཞུས་ཡོད། ཨ་ནེ་སངས་རྒྱས་ཆོས་སྒྲོན་ལགས་ནི་སྐྱིད་གྲོང་ཐུགས་རྗེ་ཆོས་གླིང་གི་སློབ་དཔོན་ཡིན། ཡང་དེ་བཞིན་དུ་མཁན་པོ་ཐུབ་བསྟན་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ད་མཁན་པོ་ལགས་ནི་རྫོང་དཀར་ཆོས་སྡེ་གི་བཙུན་དགོན་ཐུགས་རྗེ་ཆོས་གླིང་གི་མཁན་པོ་རུ་བསྐོས་པའི་མཁན་ཐོག་གསུམ་པ་དེ་ཆགས་ཡོད། ད་དང་པོ་དེ་རྣམ་པ་གཉིས་ཆ་དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ། ཨ་ནེ་ལགས། དང་པོ་དེ་ད་བཙུན་དགོན་ད་ལྟ་གི་དགོན་པ་ངོ་སྤྲོད་ཅིག་གནང་ན། ད་ལྟ་ཅིག་ཨ་ནེ་ག་ཚོད་ཅིག་ཡོད་ཡ་དང་གནས་སྟངས་ག་འདྲ་ཅིག་ཆགས་ཀྱི་ཡོད་ན། ལགས་སོ། ལགས་སོ། ད་ང་ད་ལྟ་ང་རང་སྐྱེས་ཡུལ་དེ་ཆ་ཆ་ང་རྫོང་དཀར་ཨ་ནེ་ཆོས་སྒྲོན་ཡིན། དེ་ཟེར་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡིན། ལགས་སོ། ད་དེ་དགོན་པ་དེ་ང་ལོ་12ལ་ང་དགོན་པ་ལ་ཞུགས་པ་ཡིན། དེ་ནས་59བར་དུ་དེ་ནས་དགོན་པ་ལ་བསྡད། དེ་ནས་59ནས་ཡར་ཡོལ་མོ་ལ་ཚུར་བཙན་བྱོལ་ལ་བཅར་ཡིན། དེ་ནས་དེ་ནས་ལ་ནི་ལྔ་བཅུ་དེ་ས་ཆ་དེ་ཆུ་རུད་ཆེན་པོ་བྱུང་ཟེར་ནས་དགོན་པ་དེ་ཡང་ཆུ་གི་སྐྱོན་བྱས་ནས་དེ་བལ་ཡུལ་ལ་མར་སྤོས་ཤོར་བྱས་པ་ཡིན། དེ་ནས་ལ་ད་བལ་ཡུལ་ལ་སླེབས། ད་ང་ཚོ་སྐྱེ་ཤི་དེ་བཞིན་མེད་པ་དེ་དེ་ནས་ཡར་བལ་ཡུལ་དོན་གཅོད་ཁང་ལ་བཀའ་འདྲི་ཞུས་ནས། ད་ཁྱེད་རང་གི་ད་ལྟ་གནས་སྐབས་ཀྱི་གནས་ཚང་ལ་སྡོད། ངའི་སུད་སི་དེ་ག་ལ་ང་སྤུན་འདྲ་ཡོད། ཨ་ནི་ཅེ་འདྲ་མི་བལ་ཡུལ་གཅིག་པ་འདྲ་ཡོད། ངའི་རོགས་པ་རྩ་ལ་སོང་ན་སྐུ་ངོ་རིན་ཆེན་དང་ལ་ལོ་གསུམ་གྱི་རིང་གང་དེ་ང་ཚོ་ལ་གནས་ཚང་ལ་གི་གནས་ལ་གི་རེ་བ་རོགས་རམ་གནང་བྱུང་ལ། དེ་ནས་ཡར་མར་བྱས་བྱས་ནས་ད་ཐབས་ཤེས་ཡོད་པ་རྩ་འགྲོ་བྱས་ནས་ས་ཞིག་ཉོས་པ་ཡིན། བུ་ལོན་ཟེར་ནས་ས་ཞིག་ཉོས་པ་ཡིན། ཨ་ནི་དེའི་ས་དེ་ཉོས་ཚར་ནས་ལ་སེམས་འགུལ་ཞིག་རྗེ་བཙུན་པད་མ་ལགས་ཆིབས་བསྒྱུར་གནང་སོང་། དེ་རྗེ་བཙུན་པད་མ་ལགས་ད་ཁྱེད་རང་ཚོ་དུ་རུ་ང་ཡོ་རོབ་ལ་ཕེབས་མཁན་ཡིན། ཁྱེད་རང་ཚོ་ངའི་སྦྱིན་བདག་ཚོ་ལ་གསུངས་བྱུང་། དེ་སྦྱིན་བདག་ཨ་ནི་ང་ཚོ་དེ་འདྲ་དེ་ནས་རོགས་ཚོགས་ནས་ཡང་སྦྱིན་བདག་ཚོ་གནང་བྱུང་། དེ་དེའི་རྗེས་ནས་ལ་དེ་དགོན་པ་ཅིག་ག་ལེ་ག་ལེ་བཟོས་པ་ཡིན། དེ་དགོན་པ་དེ་བུ་ལོན་མང་ཆེ་བུ་ལོན་རང་ཟེར་ནས་བཟོས་པ་ཡིན། དེ་ཨ་ནི་ད་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་དབང་ཆེན་ལགས་ཀྱིས་ང་ཚོ་ཡུ་རོབ་དེ་ག་ལ་ཁྲིད། སི་པན་དེ་ག་ལ་ཁྲིད། རྗེ་བཙུན་གྱི་སྐུ་འདྲ་དང་གདན་ཞུ་འདྲ་ཕུལ་བྱས་ནས་ལ་དེ་ནས་སྐུ་ཞབས་དབང་ཆེན་ལགས་ཡང་རོགས་པ་གཉིས་པ་དེ་དེ་གནང་བྱུང་། རེད། དེ་དེ་ནས་ཡང་ང་ཚོ་ད་ཕ་ཡུལ་གཅིག་པ་སྐྱིད་རོང་གི་དེ་རྒྱ་ལོའི་རྡོ་རྗེ་ཟེར་ན་ནི་སྐྱིད་པོ་ཚང་རྣམ་རྒྱལ་ཟེར་དེ་གཙོས་པའི་གི་ད་རོགས་པ་མང་པོ་གནང་བྱུང་། དེ་གཉའ་ནམ་ནས་དེ་གཉའ་ནམ་དེ་གའི་ཀུན་དགའ་དངོས་གྲུབ་ཀྱི་ཚ་བོ། རེད། ལགས་སོ། ཨ་ནེ་ལགས། དང་པོ་དེ་ད་ལྟ་ལགས་སོ། ད་ཨ་ནེ་ག་ཚོད་ཅིག་ཡོད་རེད། ད་ལྟ་དེ་ནས་མར་ཞུས་ན་ཨ་ནེ་གསར་འབྱོར་ཡོལ་མོ་ནས་ཡོང་ག་ལ་50་ཙམ་ཅིག་ཡོད་ལ། ད་དེ་ནས་ད་དགོན་པ་བཟོས་ཡར་མར་བྱས་ན་ཨ་ནེ་གསར་འབྱོར་ད་ལྟ་130་ཙམ་ཡོད་ལ། གསར་འབྱོར་ལབ་ན་ཚང་མ་བོད་ནས་ཕེབས་མཁན་ཡིན་ན། བོད་ནས་ཕེབས་མཁན་50་ང་གྲངས་ཅིག་ཡོད་ལ། དེ་ཧི་མ་ལ་ཡའི་རི་རྒྱུད་ནས་ཅིག་ད་ལྟ་135་ཙམ་ཡོད་ལ། ལགས་སོ། འདི་གའི་གི་ད་ལྟ་ད་ངས་ད་ཅི་ཡོད་ན་ང་ཚོ་དགོན་པ་དེ་སྔོན་མ་རང་ནས་དེ་ནས་ཆོ་ག་ཕྱག་ལེན་དེ་ཆ་ཚང་མ་ཉམས་པ་གཙོ་བོ་བྱས་ནས་དེ་ཆོ་ག་དེ་གའི་རྩ་ཡི་མ་ཉམས། ཆོ་ག་དེ་གའི་ང་ཚོ་དེ་སྔོན་འཇུག་ཡིན། སྔོན་འཇུག་ལུགས་སྲོལ་ཁོ་རང་མ་ཉམས་མ་ཉམས་བྱས་ནས་བཏང་བསྡད་ཡིན། དེ་ལོ་ལ་སྨྱུང་གནས་ཞག་52་ཙམ་བཏང་། ཟླ་བ་འབྱུང་ཁུངས་ཚོ་ལ་སྨྱུང་གནས་བཏང་། ཚེས་བཅུ་ཡར་ངོ་ཡིན་ནི་གོས་གཏོར་དང་བཅས་པའི་ཚོགས་པ་མང་པོ་ཚོགས་རྗེས་དེ་ལ་རྩ་ནས་མ་ཉམས་པ་བྱས་པ་ཡིན། དེ་ནས་དེ་ལ་86་གི་ལོ་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱུང་། དེ་ག་ལ་85་ཙམ་ཡོད་ལ། ཡང་ན་ཚོ་ད་དཔེ་ཆ་ལྟ་བཞིན་ཆོ་ག་འདུག་བ་དཔེ་ཆ་ལྟོས་ཨ་གསུངས་སོང་། དེ་ནས་དཔེ་ཆ་ཤུགས་ཆེན་པོ་བལྟས། སེ་ར་བྱེས་ནས་སེ་ར་བྱེས་ཀྱི་ཡིག་ཆ། སེ་ར་བྱེས་ཀྱི་དེ་ནི་དགེ་བཤེས་ད་ལྟ་དགེ་བཤེས་ལགས་བཞི་ཡོད། དེ་ད་ལྟ་ཨ་ནི་མ་དགེ་བཤེས་བཏང་བྱེད་ཀྱི་ཤུགས་རྒྱབ་བཞིན་པ་ཡིན། ལགས་སོ། ཐུགས་རྗེ་ཆེ། ད་མཁན་པོ་ལགས་འདི་ད་ཐུགས་རྗེ་ཆེ་ལྡན་དང་ད་མཁན་པོ་ཁྱོད་རང་ཕེབས་ས་དེ་རྫོང་དཀར་ཆོས་སྡེ་རེད། ཡང་ད་ལྟ་ད་ཨ་ནེ་དགོན་པ་འདི་གི་ལོ་རྒྱུས་མདོར་བསྡུས་ཤིག་དང་རྫོང་དཀར་ཆོས་སྡེ་དང་དགོན་པ་འདི་གཉིས་ཀའི་འབྲེལ་བ་ག་འདྲ་ཞིག་རེ་ཞིག་ཡོད་རེད། མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ལས་རིམ་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་དང་ཚང་མ་ལོ་ཡ་ངས་དང་པོ་དེ་ལ་ཡ་དགོན་པའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐོག་མ་དེ་ལ་ཡ་ང་ཚོ་ད་ལྟ་སྐྱིད་གྲོང་ཐུགས་རྗེ་ཆོས་གླིང་ཕྱག་འདེབས་པ་པོ་དེ་འབྲུག་པ་རིན་པོ་ཆེ་ངག་དབང་དཔལ་བཟང་པོ་མཆོག་གིས་ད་1921གི་ལོ་ལ་ཡ་དང་པོ་ད་ཕྱག་བཏབ་པ་རེད། ཁོ་རང་དང་པོ་ད་འཁྲུངས་ཡུལ་འདྲ་བོ་བྱས་པ་ཡིན་ན་འབྲུག་ལ་སྐུ་འཁྲུངས། དེ་ནས་སློབ་གཉེར་དེ་དེ་ནས་བོད་ལ་མར་ཕེབས་ནས་དབུས་ལ་ཡ་འབྲས་དཀར་སྤུངས་པ་ལ་ཡ་ད་གང་ལྟར་ཅིག་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་ནས་ནི་ག་རེ་ཟེར་དགོས་རེད། ལྷ་རམས་ཨང་ཀི་དང་པོའི་མཚན་གནས་ཐོབ། དེ་ནས་ནི་རྒྱལ་མཆོག་སྐུ་ཕྲེང་13པ་གཙོ་བོར་གྱུར་པའི་ནི་རིས་མེད་ཀྱི་སྐྱེས་བུ་དམ་པ་མང་པོའི་དྲུང་ནས་ཅིག་ག་རེ་ཟེར་དགོས་རེད། དབང་ལུང་མན་ངག་མང་པོ་ཅིག་གསན་བསམ་གནང་། ནི་གང་ལྟར་ཅིག་གི་དགུང་ལོ་46བར་དུ་ལ་ཡང་དབུས་ལ་བཞུགས་འདུག་དེ་ནས་ཁོ་རང་ཡར་འབྲུག་ལ་ཆིབས་བསྒྱུར་གནང་ནས་འབྲུག་ལ་ཕེབས་ནས་ནི་ག་རེ་ཟེར་དགོས་རེད། འབྲུག་རྒྱལ་པོ་གིས་ད་བལ་ཡུལ་གྱི་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་དང་ཨ་ནི་འཕགས་པ་ཤིང་ཀུན་ཉམས་གསོ་ལ་ཡང་བཏང་གནང་འདུག་ཨ་ནི་འདི་ཉམས་གསོ་ཆ་ཚང་གྲུབ་པའི་རྗེས་ལ་ཡང་ག་རེ་ཟེར་དགོས་རེད། འབྲུག་ལ་མ་ཕེབས་པ་བྱས་ཨ་ནི་སྟོད་ཁུལ་ལ་ཡར་ཕེབས་འདུག་ཐོག་མ་དེ་ལ་ཡང་སྐྱིད་རོང་དང་རྫོང་དགའ་དེ་བ་ལ་ད་རྗེ་བཙུན་མི་ལའི་གནས་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་ཇོ་བོ་ཝ་ཏི་བཟང་པོ་རེད། ཨ་ནི་བྱམས་སྤྲིན་ལྷ་ཁང་འོ་དེ་ཚོ་གནས་གཟིགས་ལ་ཕེབས། ལྷག་པར་དུ་བྱམས་སྤྲིན་ལྷ་ཁང་ལ་ཡང་། བྱམས་སྤྲིན་ལྷ་ཁང་མ་རེད། ཝ་ཏི་བཟང་པོའི་དྲུང་ལ་སྨྱུང་གནས་བརྒྱ་རྩ་གནང་འདུག་སྨྱུང་གནས་བརྒྱ་རྩ་གནང་དེའི་སྐབས་ལ་ཡང་རྟགས་མཚན་མ་མང་པོ་ཞེ་པོ་ཅིག་བྱུང་བྱས། དེ་ནས་རྟགས་མཚན་མ་ཕྱོགས་གཅིག་ནས་རྟགས་མཚན་མ་མང་པོ་བྱུང་ནས་གཉིས་ལ་ཡ་ད་དེ་ནས་མ་ང་ཚོ་ཨ་ནེ་དགོན་པའི་ཕྱག་བཏབ་ས་དགོན་པ་འདི་དེ་ནས་མར་ཕྱིན་ནས་ད་གང་ལྟར་དེའི་སྐབས་ལ་ཡ་བལ་ཡུལ་ལ་རྡ་སའི་ཁ་ཐུག་ལ་ལུག་དང་མང་པོ་ཞེ་པོ་ཅིག་དེ་བཤས་ར་ལ་མར་ཁྲིད་འགྲོ་གི་ཡོད་རེད་བ། འོ་ད་དེ་འདྲའི་ད་སེམས་ཅན་མང་པོ་གང་ལྟར་དཀའ་ངལ་མང་པོ་ཡོད་ས་དེ་ཚོ་ཅིག་དཀའ་ངལ་དེ་ཚོ་སེལ་ཆེད་དུ་ད་ཨ་ནེ་དགོན་པ་འདུག་དང་པོ་ཕྱག་བཏབ་ཤག་ཕྱག་བཏབ་ཡའི་དུས་ཚོད་དེ་1921ལོ་ལ་ད་གང་ལྟར་དགོན་པ་གསར་སྐྲུན་དབུ་འཛུགས་དེ་1921ལོ་ལ་ཕྱག་བཏབ། དེ་ནས་1928བར་དུ་རིན་པོ་ཆེ་རང་གིས་ད་འཛིན་སྐྱོང་ཆ་ཚང་གནང་ཤག་ད་ཅིག་བཙུན་མ་གཙོ་བོ་དེ་ག་རེ་ཟེར་དགོངས་པ་འགྲོ་དེ་བཙུན་མ་25གི་སྒྲུབ་སྡེ་ཞིག་དེ་འདྲའི་ཅིག་དགོངས་པ་བཞེས། ད་གང་ལྟར་1928བར་དུ་ལ་ཡ་རིན་པོ་ཆེ་རང་གིས་ད་དང་པོ་ཉིད་ལ་ཐུགས་རྗེ་ཆེན་པོ་དཔག་མེད་ལུགས་ཀྱི་དབང་དང་བཀའ་ལུང་མན་ངག་ཚོ་ཆ་ཚང་གནང་། འདི་རྗེས་ལ་ཡ་དེ་ནས་བཙུན་མ་ཚོ་ད་སྨྱུང་གནས་ཚོ་ད་གཙོ་བོ་སྒྲུབ་སྡེ་ཐུགས་རྗེ་ཆེན་པོའི་སྒོ་ནས་སྨྱུང་གནས་ཆོ་ག་མ་ཆད་པ་བཞིན་དུ་བཏང་གནང་གི་འདུག་ཨ་ནི་རིན་པོ་ཆེ་ད་1923་34་དེ་བ་ལ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་ལ་ཡ་དེ་ནས་སྙན་ཞུ་ཕུལ་ནས་ད་ཁོ་རང་རིན་པོ་ཆེ་ཁོ་རང་ད་གང་ལྟར་གནས་ངེས་མེད་ཕེབས་ཡས་ཀྱི་ད་དགོངས་པ་ཡོད་ས་རེད། བྱས་ཙང་ཁོ་རང་གིས་ག་རེ་ཟེར་དགོས་རེད། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་ལ་ཡང་ད་གང་ལྟར་དགོན་པ་འདི་མ་འོངས་པར་ག་འདྲས་བྱེད་དགོས་དང་མ་དགོས་ལ་སྙན་ཞུ་ཕུལ་ནས་རིན་པོ་ཆེ་ད་རྒྱལ་མཆོག་སྐུ་ཕྲེང་13པ་དང་དམིགས་བསལ་གྱི་ད་འབྲུག་པ་རིན་པོ་ཆེ་སྐུ་གོང་མ་དེ་དམིགས་བསལ་དཔེ་ཐུགས་འབྲེལ་པོ་དང་ནི་ག་རེ་ཟེར་དགོས་རེད། གཟིགས་པ་ཆེན་པོ་ཞུ་ཡོད་ས་རེད། ཨ་ནི་བཀའ་ཕེབས་ལ་ཡང་ད་ཁྱེད་རང་གིས་ད་གང་ལྟར་ཅིག་ཐུགས་རྗེ་ཆོས་གླིང་གང་ཐུབ་ཐུབ་ཁྱེད་རང་བསྐྱངས་ན་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་བསྐྱངས་མ་ཐུབ་པའི་སྐབས་དུ་ལ་ཨ་ནི་རྫོང་དགའ་ཆོས་སྡེ་ལ་ཡང་རྩིས་སྤྲོད་བྱེད་དགོས་རེད། འོ་དེ་ནས་བྱས་ནས་ཨ་ནི་1928ལོ་ལ་ཨ་ནི་རྫོང་དགའ་ཆོས་སྡེ་གི་སློབ་དཔོན་ཟུར་པ་དྲུང་ཟུར་ཡེ་ཤེས་ཆོས་འབྱོར་ཞེས་ཁོང་ཕེབས། ཨ་ནི་འབྲུག་པ་རིན་པོ་ཆེ་སྐུ་ཚབ་ཕེབས། ཨ་ནི་རྫོང་དགའ་ཆོས་སྡེ་སྐུ་ཚབ་ཕེབས། ཨ་ནི་སྐྱིད་ལུང་རྫོང་དཔོན་ཕེབས། འདུག་སེ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཡིག་ཆ་བཞག་ཨ་ནི་རྩིས་ལེན་རྩིས་སྤྲོད་གནང་། འོ་དེ་ནས་བྱས་ནས་ད་དུས་འགྱུར་མ་བྱུང་བར་དུ་ལ་ཡང་རྫོང་དགའ་ཆོས་སྡེ་དང་སྐྱིད་ལུང་ཐུགས་རྗེ་ཆོས་གླིང་འབྲེལ་བ་འདུག་སེ་བྱུང་ཤག་ད་དེ་ནི་དེའི་སྐབས་ལ་ཡང་མཁན་པོ་ཟེར་མཁན་ཞུ་གི་མི་འདུག་གནས་འཛིན་བླ་མ་ཟེར། ད་ཐུགས་རྗེ་ཆོས་གླིང་གི་འཛིན་སྐྱོང་ཆ་ཚང་འགྲོ་ཞིག་ད་གནས་འཛིན་བླ་མས་འགན་བཞེས་དགོས་ཀྱི་འདུག་ད་དུས་ལོག་ནས་ད་མི་ཚང་མ་ལ་དཀའ་ངལ་འཕྲད་རེད་བ། རྫོང་དགའ་ཆོས་སྡེ་ལ་དཀའ་ངལ་ཞེ་དྲག་འཕྲད་རེད། ད་ག་ནང་བཞིན་སྐྱིད་གྲོང་ཐུགས་རྗེ་ཆོས་གླིང་ལ་དཀའ་ངལ་ཞེ་དྲག་འཕྲད་རེད། ད་96བར་དུ་ང་ཚོ་མཁན་པོ་ཡར་བཅར་ཐུབ་ཡོད་མ་རེད། ཨ་ནི་96ལོ་ནས་ནི་ད་མཁན་པོ་ཐུབ་བསྟན་བརྩོན་འགྲུས་ལགས་རྫོང་དགའ་ཆོས་སྡེ་གི་ད་མཁན་པོ་རེད། སྐབས་དེ་དུས་སྒང་ལ་ཡ། ཨ་ནི་ཁོང་ཕེབས་ནས་ཁོང་གིས་གང་ལྟར་96ནས་བྱས་ནས་2004བར་དུ་ལ་ཡ་མཁན་པོ་གནང་། ཨ་ནི་དེ་སྐབས་ལ་ཡ་ད་ཁོང་རང་གིས་ག་རེ་ཟེར་དགོས་རེད། ཐུགས་རྗེ་ཆོས་གླིང་ལ་ཡ་ད་ག་རེ་ཟེར་དགོས་རེད། བསླབ་པ་སློབ་ཡོན་ཡར་རྒྱས་ཡོང་དང་ཆོ་ག་ཕྱག་ལེན་ཡར་རྒྱས་གཏོང་ཡ་ལ་ད་ཕྱག་རྗེས་ཆེན་པོ་གནང་འདུག་ཨ་ནི་འདིའི་རྗེས་ལ་2004ནས་བྱས་ནས་ནི་རྫོང་དགའ་ཆོས་སྡེའི་སློབ་དཔོན་ཟུར་པ་བྱམས་པ་བཟོད་པ་ལགས་ཕེབས་རེད། ཁོང་གིས་ད་2006ནས་བྱས་ནས་2013བར་དུ་ལ་ལོ་9ལྷག་ཙམ་ཅིག་ཁོ་རང་གིས་ད་མཁན་པོ་གནང་། དེའི་རིང་ག་ལ་ཡ་དེ་ནི་མི་འཁྲུགས་པའི་ཆོ་ག་བཙུགས་ཡས་རེད། ཨ་ནི་རྡུལ་ཚོན་དཀྱིལ་འཁོར་ག་རེ་ཟེར་དགོས་རེད། གསར་འཛུགས་གནང་ཡས་རེད། ད་ག་ནང་བཞིན་ད་དགོན་པའི་འཛིན་སྐྱོང་ཐོག་ལ་ཡ་སློབ་གཉེར་གྱི་སྡེ་ཚན་ལོགས་ཀ་བཙུགས་ཡས་དང་།